ཨོ། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་འདི་གཟིགས་བཞིན་པ་ཅིག་འདུག་བ། འདི་ཧྥོན་ཏང་བློ་ཨ་ཝོང་། འདི་ལ་སླེབས་པ་ཡིན་ན་རེད་བ། ཡང་འདི་ལ་རྒྱལ་པོའི་རྒྱལ་ཁང་ཡོད་རེད་བ། རྒྱལ་རབས་ཡོད་རྒྱུ་གི་ཧྥ་རན་སི་ནང་ལོགས་རྒྱལ་པོའི་རྒྱལ་ཁང་ཆེན་པོ་ཅིག་རེད་བ། ཨ་ནི་ཡང་མཇལ་ཡོད་རེད་ད། ཁྱེད་རང་ཚོ་འདི་ལ་སླེབས་པ་ཡིན་ན་རེ་ལི་འདི་གར་དེ་ལི་ཡོན་ནས་རེད་བ། ཧོལ་ཝན་ནས་ཁ་ཐུག་རག་གི་རེད། མུ་ལང་བརྒྱུད་བྱས་ཡར་འགྲོ་གི་རེད་རེད་བ། འདི་ལ་ཕེབས་པ་ཡིན་ན་དཔེ་ལུང་པ་དཔེ་སྐྱིད་པོ་རེད། བྱས་ཙང་འདི་ཧྥོན་ཏང་བློ་ལ་བསྡད་མཁན་མང་ཆེ་རེད་བ། ད་ཧྥ་རན་སི་རང་རེད། ཉར་མཁན་འགྲོ་གི་རེད། ཨ་ནི་དཔེ་སྐྱིད་མདོག་ཁ་པོ་རེད། ཁྱེད་རང་ཚོ་འདི་གཟིགས་པ་ཡིན་ན་རེད་བ། རེ་ལི་གི་ཡར་ཨེན་ཊི་རི་བྱེད་ས་ཡོད་རེད་བ། འདི་ལ་དེ་མཚོན་རྟགས་དེ་འདྲ་འདུག་འདི་རྒྱལ་པོའི་རྒྱལ་ཁང་གི་ད་སྒེའུ་ཁུང་འདྲ་བོ་དེ་ནི་ཟེར། ཊེན་གྱི་ཌའི་རེག་ཤན་འདི་འདིར་ད་མོན་ཏཱ་ཇིས་ལབ་འདིར་བ། འདིར་མ་གར་དེ་ལི་ཡོན་ཁ་ཐུག་འགྲོ་མཁན་ཡོད་རེད།